ཅིག་འཛམ་བུ་གླིང་འདི་སྒང་ལ་བོད། ལྷག་པར་དུ་ཡང་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ། 50 59 60ལོ་དེ་བ་ཞེ་ཤེས་ཡ་ཁག་པོ་རེད། ཤེས་མཁན་ཚོས་ཡང་བོད་ཀྱི་ཆོས་དེ་བླ་མ་ཡི་ཛམ་རེད་ཟེར་ཡ་རོ། ཨ་ནི་ཅིག་ལྷ་འདྲེ་གདོན་བགེགས་ཨ་ནི་གསོད་ཡག་ཆོས་དེ་འདྲ་རེད་ཟེར་བཟོ་འདྲ། ཅིག་ད་གང་ལྟར་གོ་བ་ཕྱིན་ཅི་ལོག་དེ་འདྲ་བཤད་བསྡད་ཀྱི་ཡོད་རེད། ད་ལོ་50 ང་གྲངས་ཕྱིན་པའི་རྗེས་ལ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་སངས་རྒྱས་ཀྱི་ཆོས་དང་དེ་དང་འབྲེལ་བའི་བོད་ཀྱི་རིག་གཞུང་ཟེར་ཙ་ནས་ཅིག་འཛམ་བུ་གླིང་འདི་སྒང་ལ་རྣམ་དཔྱོད་ཡོད་མཁན་དོ་སྣང་ཡོད་མཁན་ཚོས་ཅིག་མངོན་པར་བསྟོད་ཡག་གི་ཡུལ་ཅིག་དང་། མང་པོ་ཅིག་གིས་དེ་ནས་སོ་སོ་རང་ཉིད་ལ་ད་ཕན་ཐོགས་ཡོང་ཡག་ཅིག་གིས་དེ་ནས་བསླབ་བྱ་ལེན་ཡག་མདོར་ན་ཚན་རིག་པའི་ནང་ནས་ནམ་རྒྱུན་ཆོས་ཁས་ལེན་གྱི་མ་རེད། ཚན་རིག་པའི་ནང་ནས་མང་པོ་ཅིག་གིས་སངས་རྒྱས་པའི་ཆོས་ཀྱི་ནང་ནས་ཅིག་སེམས་སྦྱོང་བརྡར་བྱེད་ཡག་དེ་ཚོའི་ཐོག་ལ་དམིགས་བསལ་གྱི་དོ་སྣང་བྱས་ནས་དོ་སྣང་བྱེད་པ་ཙམ་དུ་མ་ཟད་པའི་ཅིག་སོ་སོ་འབྲེལ་ཡོད་ནང་ལོགས་ལ་ཡང་ད་དེ་ཕར་ཁྱབ་སྤེལ་བཏང་བྱས་འགྲོ་བསྡད་ཀྱི་འདུག་ག་ཅིག་སེམས་ཀྱི་ཅིག་ཞི་བདེ་ག་འདྲ་བཟོ་དགོས་ཀྱི་ཡོད་མེད། སེམས་ཀྱི་ཞི་བདེ་དཀྲུག་མཁན་ག་འདྲ་ག་འདྲ་ཡིན་མིན། དེ་སེལ་ཐབས་ག་འདྲ་བྱེད་དགོས་ཀྱི་ཡོད་མེད། དེ་གདོང་ལེན་ག་འདྲ་བྱེད་དགོས་ཀྱི་ཡོད་མེད། དེ་ཚོའི་གྲས་གཙོ་བོ་ད་ཚན་རིག་པ་རེད། ཨ་ནི་སེམས་ཀྱི་ཚན་རིག་པ། ཀླད་པའི་ཚན་རིག་པ། དེ་ཚོའི་གྲས་ཀྱིས་ད་ཕལ་ཆེར་ད་ཨ་རབ་བཤད་པ་ཡིན་ན། ནང་པའི་གཞུང་ནས་ཅིག་གི་སེམས་ཀྱི་འགྲོ་སྟངས་སྐོར་ལ་ཡ་ཅིག་འགྲེལ་བཤད་ཡོད་པ་དེ་ནས་ཚུར་ཨ་ནི་བསླབ་བྱ་ལེན་བྱས་ཨ་ནི་ཚོད་ལྟ་བྱས་ཅིག་བརྟག་དཔྱད་བྱེད་ཀྱི་འདུག་ག་ཕལ་ཆེར་ཨ་མི་རི་ཀའི་ནང་ལ་ཡ་ཕོན་ཆེན་པོ་ཡོད་པ་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་ཕྱི་ལོགས་ལ་དེ་འདྲ་ཅིག་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་བོད་པའི་ཨ་ནི་ཤེས་ཡོན་སྡེ་ཚན་ཚོའི་ནང་ལོགས་ལ་ཡ། ད་དེ་ང་ཚོ་སྐད་གཞན་དག་ནས་བསྒྱུར་དགོས་ཀྱི་མི་འདུག་ལེགས་སྦྱར་སྐད་ནས་བསྒྱུར་དགོས་ཡ་དེ་ཡིན་ཏེ། ང་ཚོ་ལོ་བརྒྱ་ཕྲག་མང་པོའི་གོང་ལ་ཆ་ཚང་བསྒྱུར་ཟིན་པ་རེད། བསྒྱུར་ཟིན་པ་ཙམ་དུ་མ་ཟད་པའི་ལེགས་སྦྱར་གྱི་གཞུང་ནས་ཚུར་བསྒྱུར་བཞག་པའི་གཞུང་འདི་ཡི་དེ་ཐོག་ནས་ལོ་བརྒྱ་ཕྲག་མང་པོའི་རིང་ལ་སློབ་སྦྱོང་སྤྲད་ནས། ད་སློབ་སྦྱོང་སྤྲད་ཡ་ད་ཉམས་ལེན་བྱེད་ཡ་ད་འདུག་སེ་བྱས་ནས་ཁོ་གང་ལྟར་མི་དེ་མ་སོང་ན་དུས་མ་ཅིག་ཆགས་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་ནང་ཆོས་ཀྱི་འགྲེལ་བཤད་རྒྱག་ཡ་ད་ཅིག་སེམས་ཀྱི་སྐོར་གྱི་འགྲེལ་བཤད་རྒྱག་དགོས་བྱུང་ན་བོད་ཡིག་ལས་ལྷག་ག་མེད་བསྡད་པ་ཅིག་ད་གསལ་པོ་ཞེ་དྲག་རེད་ཤག་དེ་ང་བོད་པ་ཡིན་པའི་ངོས་ནས་སྤོ་ཤོག་བཤད་ཅིག་བཤད་པ་མ་རེད། ད་ལོ་30 ཙམ་རང་ཅིག་གི་རིང་ལ་ཡ་ཉམས་མྱོང་བསགས་ནས་དངོས་སུ་ད་ག་སོག་རེད་བོད་ཀྱི་མྱོང་ཚོར་བྱུང་བསྡད་པ་དེའི་ཐོག་ནས་ངས་བཤད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ཅིག་མི་ཡིས་གཞི་ནས་དོ་སྣང་གསར་པ་ཞིག་བྱས། ཨེ་ནི་སྐད་བརྡ་མ་འཕྲོད་པའི་དཀའ་ངལ། ཨེ་ནི་ཅིག་དབྱིན་ཇིའི་ཡི་གེ་དང་ཅིག་ཧྥ་རན་སི་ཧྥ་རེན་ཆི་ཟེར་བ་དེ་འདྲ་ནང་བསྒྱུར་བཞག་པ་དེ་ཚོ་གྲས་དེ། འགྱུར་འདྲ་མི་འདྲ་ཅིག་བསྒྱུར་མཁན་མཁས་དབང་འདྲ་མི་འདྲ་ཚོས་མིང་ཚིག་བེད་སྤྱོད་མི་འདྲ་མི་འདྲ་བྱས་ཡོང་དུས་ཙང་ནས་ཀྱི་གསལ་པོ་ཞིག་མེད་བསྡད་པ། དཔེ་གཏན་འཁེལ་བ་མེད་བསྡད་པ་དེ་འདྲ་ཞིག་གི་དཀའ་ངལ་དེ་འདྲ་ཞིག་འོག་ནས་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ང་ཚོ་སྐད་བསྒྱུར་དགོས་ནི་མ་རེད། ཡི་གེ་གསར་པ་བཟོ་དགོས་ནི་མ་རེད། མིང་ཚིག་གསར་པ་བཟོ་དགོས་ནི་མ་རེད། གཏན་ལ་ཕབ་ནས་ཡོད་བསྡད་རེད་པ། ད་དེ་ང་ཚོ་ད་ཤུགས་རུ་ཏོག་ཙམ་རྒྱབ་དགོས་ཡ་ཅིག་དེ་ད་གང་ལྟར་ཕྱི་ལོགས་ལ་ཡ་ད་ང་ཚོ་སྐད་ཆ་རུ་བཤད་ངོ་རུ་བཤད་བྱེད་དུས་ཙང་ནས་དོ་སྣང་གསར་པ་བྱེད་བསྡད་སའི་གཞི་དེ་ཡིན་ཏེ་ང་རང་ཚོ་བོད་པ་ཡོད་པ་ཡིན་དུས་ཙང་ནས་ད་དེ་ཡིན་ཏེ་ག་སོག་རེད། སློབ་སྦྱོང་རང་གི་ཅིག་ཆོས་བྱེད་ཡ་སྐད་ཆ་གང་མེད་པ་བྱས། སློབ་སྦྱོང་གི་སྡེ་ཚན་ནང་ལ་ཡ་བཞག་ནས་སློབ་སྦྱོང་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སོང་ད་འདི་ཁྱེད་རང་ཚོ་ག་ཚོད་ཐུགས་སྣང་གནང་གི་ཡོད་རེད་ལ། དེའི་དེ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་སོ་སོ་ག་པར་ཡོད་སའི་ཅིག་ཁོར་ཡུག་རུ་ཁོ་གལ་ཆེན་པོ་འདུག་ག་དཔེར་ན་སོ་སོ་སྡོད་སའི་དཔེར་ན་ཁོར་ཡུག་འདི་ཨེ་ནི། དེ་རིང་ཁ་སང་བོད་ནང་ལ་སྙིང་རྗེ་ད་ཅིག་གྲོང་གསེབ་ཚོའི་གྲས་ད་དངུལ་སྨར་བཟོ་དགོས་རེད་ཟེར་ནས། ད་དེ་རིང་ཁ་སང་ཅིག་གྲོང་གསེབ་ཚོའི་གྲས་མང་པོ་ཅིག་ལ་ཡ་བྱ་གསོ་ཁང་དང་ཕག་གསོ་ཁང་དང་ཉ་གསོ་ཁང་དང་དེ་འདྲ་བཟོས་ནས། ད་དེ་ཅིག་སྙིང་རྗེ་ཟེར་ཡ་དང་སྡིག་པ་ཟེར་ཡ་སྐད་ཆ་དེ་ཁྱོན་ནས་མེད་བསྡད་མཁན་ཅིག་འདུག་འགྲོ་བསྡད་ཀྱི་འདུག་ག་རྒྱ་གར་དེ་བ་ཆ་བཞག་ནས་སྔ་མོ་ཅིག་60 70དེ་ཚོ་ནང་དེ་བ་ལ་དེ་འདྲའི་ཟ་ཁང་ཆུང་ཆུང་ཚོའི་མདུན་ལ་ཡ་ ཇ་དེ་བཙོང་མཁན་ཕལ་ཆེར་དེ་དུས་མཐོང་བ་ཅིག་དྲན་གྱི་མི་འདུག་ད་དེ་རིང་ཁ་སང་ད་ཞེ་པོ་ཞིག་འདུག་བ། ཡར་རྒྱས་ཀྱི་མིང་གི་ཐོག་ནས་ཇ་བཟོ་ཁང་ཟེར་ཞེ་པོ་ཞིག་འཕེལ། ད་ཇ་དེ་དེ་ཅིག་ཁེ་ཁེ་དེ་སྲོག་གི་འདུ་ཤེས་དེ། དེའི་སྲོག་ལ་རིན་ཐང་བརྩི་ཡག་རེད་བ། དེའི་སྲོག་ལ་ཅིག་གང་དྲག་བསམ་པ་བརྩི་ཡག་ཁྱོན་མི་འདུག་བ། ད་ཚལ་གྱི་འདུ་ཤེས་སོགས་ཤིག་མ་གཏོགས་མེད་དེ་ངེས་ཅིག་ཨ་ནི་ཉ། འཛམ་བུ་གླིང་འདི་སྒང་ལ་གྲངས་ཀྱིས་མི་ལང་བ་ཅིག་དེའི་སྲོག་ཡོད་རེད། དེ་བསད་པའི་ཁ་ཐུག་དེ་ན་ཚ་བཏང་གི་རེད། དེ་ཆུ་དང་བྲལ་ཡོང་དུས་ཙང་ནས་དེ་དངངས་སྐྲག་སྐྱེ་གི་རེད། ཤི་གི་རེད། སྲོག་བྲལ་འགྲོ་གི་རེད་བསམ་པའི་བསམ་བློ་ཁོ་ཁྱོན་ནས་མེད་པ་ཆགས་འགྲོ་འདུག་དེ་ཙང་ང་རང་ཚོ་བོད་པ་སྔ་མོ་ཡིན་ན་ཆུང་ཆུང་སྒང་ནས་ཅིག་འབུ་ཞིག་བསད་པ་ཡིན་ན་ཨ་དེ་སྡིག་པ་ཡོད་རེད་ད་ཟེར་ནས་ཨ་ཅིག་སྙིང་རྗེ་ཟེར་ཡ་ཅིག་ང་ཚོ་གོམས་གཤིས་ཡོད་པ། ད་ག་ལེ་ག་ལེ་ཡང་ཁོར་ཡུག་དེ་འདྲའི་ཞིག་ནང་ལ་འདུག་ཚུར་ཕྱོགས་དེ་ནས་སློབ་གསོ་རུ་ཁོ་ཕར་ག་ཚོད་རེད་ངོ་སྤྲོད་བྱེད་ཡ་དེ་ཤུགས་ཆེན་པོ་ཞིག་མེད་པ་ཡིན་ན། ཨ་ནི་ཁོར་ཡུག་གི་རྐྱེན་པས་གང་འཚམ་སུ་ནས་ཡང་དེ་སོ་སོའི་དེ་འདྲ་ཆགས་ཡག་གི་ཉེན་ཁ་ཡོད་རེད།